རིགས་རྩིས་ཀྱི་སྐབས་ལ་དོགས་པ་དེ་རེད། ད་རིགས་རྩིས་ཀྱི་སྐབས་སུ་རིགས་རྩིས་བཀག་སྟངས་སྐོར་ལ་དོགས་པ་ཅིག་སླེབས་བསྡད་པ་དེ་ག་འདྲ་རེད་ཟེར་བྱུང་སྟེ། ད་དོགས་པ་རྩ་བའི་གི་ཆ་ནས་རིགས་རྩིས་ཟེར་བ་དེ་རེད་བ། སྔར་ཚངས་པ་ང་རྣམས་ཀྱིས་ལྷ་ཆེན་ཚངས་པ་ལ་སྦྱིན་སྲེག་ཟེར་བྱུང་སྟེ་ཚངས་པར་བཙན་འགྲིམ་པ་ལ། དེ་ནས་རིགས་རྩིས་པ་རྣམས་ཀྱིས་གི་མཛེས་ཤིང་ལྟ་ན་སྡུག་པའི་བུ་མོ་དེ་ཞིག་བསུ་མར་བཏང་བ་རེད་ཟེར་བ་རེད། ད་མཛེས་ཤིང་ལྟ་ན་སྡུག་པའི་བུ་མོ་དེ་གིས་བསུ་མ་བཏང་བྱུང་སྟེ་ལྷ་ཆེན་ཚངས་པ་དེ་དེ་ལ་སེམས་ཆགས་ནས་རང་གི་ཐིག་ལེ་དེ་ཤོར་བ་རེད་ཟེར། ཐིག་ལེ་ཤོར་བྱུང་སྟེ་ལམ་སང་ཚངས་པ་བ་རྣམས་ཀྱིས་གི་ཐིག་ལེ་དེ་མར་སྒོང་ཟ་གི་ནང་ནས་མར་བླུགས་ནས་ཟེར་གོ་རེད་བ། འོ་ད་ཐིག་ལེ་དེ་མེ་སྲེག་བཏང་བྱུང་སྟེ་དེ་མེར་ནང་ནས་དྲང་སྲོང་ངན་སྤོང་ཟེར་བ་གཅིག་དང་། དྲང་སྲོང་ཨང་ག་ར་ཟེར་བ་གཉིས་ཐམ་པ་སྐྱེས་པ་རེད་ཟེར། དེ་འདྲ་ཡིན་ཏེ་དེ་གཉིས་ཀྱི་གི་དྲང་སྲོང་ངན་སྤོང་དང་དྲང་སྲོང་ཨང་ག་ར་གཉིས་ཀྱི་གི་ཆོས་ཟིན་གྱི་རིགས་རྩིས་དང་ངེས་བརྗོད་ཀྱི་རིགས་རྩིས་ཟེར་དེ་གཉིས་བརྩམས་པ་རེད་ཟེར། ལྷག་མ་དེ་ད་དུ་བ་ནང་དུ། ཐིག་ལེ་ལྷག་མ་དེ་དུ་བ་ནང་དུ་སླེབས་པ་རེད་ཟེར། དེ་ལས་དྲང་སྲོང་ཨ་ཏི་ཟེར་བ་ཅིག་འཁྲུངས་པ་རེད་ཟེར། དྲང་སྲོང་ཨ་ཏི་ཟེར་བ་དེ་གིས་སྙན་ངག་གི་རིགས་རྩིས་དང་སྲིད་སྲུང་གི་རིགས་རྩིས་འོ་དོ་ཟེར་ནས་བརྩམས་པ་རེད་ཟེར་བ་རེད། དེ་འདྲ་ཡིན་ཏེ་ད་དེ་གི་གང་ག་ལོག་དེ་སྐྱེས་བུ་མ་བཤད་པ་རྐྱང་རྐྱང་རེད་ཟེར། དེ་དག་གི་སྐད་ཆ་བཤད་རྒྱུ་གང་ག་ལོག་དེ་བདེན་པའི་དོན་ཅན་རེད་ཟེར། ཨ་དོ་ཟེར་ན་ལབ་བསྡད་ཡོད་རེད། ང་ཚོ་སྐད་ཆ་སྐྱག་རྫུན་ཟེར་ན་འདྲ་མི་བདེན་པ་གང་ག་ལོག་དེ་བཙལ་བ་མེད་པ་དང་ཉེས་པའི་ཚོགས་དང་བཅས་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད། དེ་གི་སྐྱེས་བུ་བཤད་པ་ལ་བརྟེན་ནས་ལབ་བསྡད་ཡོད་རེད་པ། དེ་ཡིན་ཏེ་སྐྱེས་བུ་མ་བཤད་པ་ལ་དེ་གི་མ་ཚོགས་སོང་ཙང་ད་སྐྱེས་བུ་མ་བཤད་པ་གི་ག་རེ་སྐད་ཆ་བཤད་པ་ཡིན་ན་བདེན་པའི་དོན་ཅན་རེད་ཟེར་བ་དོ་ཟེར་ན་ལབ་བསྡད་ཡོད་རེད་པ། དེ་འདྲ་ཡིན་ཏེ་ད་གང་ལྟར་རིགས་རྩིས་ཀྱི་སྒྲ་དེ་རིགས་རྩིས་ཀྱི་ངག་དེ་ཕར་བཀག་བྱུང་སྟེ་རྟག་པར་ཡིན་པར་འདུག་བསྡད་ཡོད་རེད་པ། དེ་ཕར་བཀག་བྱུང་སྟེ་བཀག་སྟངས་ག་རེ་ཅིག་བཀག་ཡོད་རེད་ཟེར་གྱི་འདུག་རང་ལུགས། རིགས་རྩིས་ཀྱི་ངག་ཆོས་ཅན་ཟེར་དོ་ཟེར་ན་ལབ་བསྡད་ཀྱི་འདུག་བ། ཚད་མ་རྣམ་འགྲེལ་ནང་ནས། ད་རྣམ་འགྲེལ་རྩ་བ་དཔལ་ལྡན་ཆོས་གྲགས་ཁོང་རྣམ་པ་གིས་ཕར་བཀག་བྱུང་དེ་རེད་པ། ད་རང་ལུགས་ནང་པ་གཞན་རྗེས་འབྲང་དེ་དག་གིས་བཀག་གི་ཡོད་རེད་པ། རིགས་རྩིས་ཀྱི་སྒྲ་དེ་རྟག་པ་ཡིན་པ་ཡིན་ན། རིགས་རྩིས་ཀྱི་སྒྲ་ཉན་པའི་ཉན་ཤེས་དེ་ཡང་རྟག་པ་ཡིན་པར་ཐལ། རིགས་རྩིས་ཀྱི་སྒྲ་རྟག་པ་ཡིན་པའི་ཕྱིར་ཟེར་བ་དོ་ཟེར་ན་བཀག་པ་རེད། ད་ཁོ་རྟག་པ་ཡིན་ཟེར་ན་ཁོ་རྟོགས་པའི་གི་ཚད་མ་དེ་ཡང་རྟག་པ་ཡིན་པར་ཐལ་བ་དེ་འཕངས་པ་རེད། དེ་འདྲ་ཅིག་ཡིན་པ་ཡིན་ན་རེད་པ། རིགས་རྩིས་པ་རྣམས་ཀྱིས་རང་ལུགས་ནང་པ་སངས་རྒྱས་པ་ལ་ཚུར་འདི་འདྲ་ཅིག་ལབ་རྒྱུ་ཡོང་བ་ཡིན་ན་རེད་པ། ནམ་མཁའ་རྟོགས་པའི་ཚད་མ་རྟག་པ་ཡིན་པར་ཐལ། ནམ་མཁའ་རྟག་པ་ཡིན་པའི་ཕྱིར་ཟེར་བ་ཡིན་ན། རང་ལུགས་ཀྱི་ག་རེ་ལན་རྒྱག་དགོས་རེད། དེ་ལ་དགག་སྤོང་ག་རེ་བྱེད་དགོས་རེད། ཕར་རྐྱང་རྐྱང་རྟགས་གསལ་གཏོང་བདེ་བ་མ་ཡིན་པ་བྱས་ནས་ཚུར་ལ་རྟགས་གསལ་གཏོང་བྱུང་སྟེ། རྟགས་གསལ་དེ་སོགས་དུ་ཡོད་པ་ཅིག་ཕར་ལ་རྟགས་གསལ་གཏོང་བ་དེ་ལ་རེད་པ། ཀྱི་གནོད་སེལ་འགྲོ་ཤག་ཤག་འདྲ་བྱེད། ཚུར་ལ་རྟགས་གསལ་གཏོང་བྱུང་སྟེ་དེ་གནོད་སེལ་དེ་སོགས་བྱུང་སྟེ། ལན་ག་འདྲ་རྒྱག་དགོས་མ་ཤེས་ན་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་བ། གཅིག་ནི་དེ་རེད། གཉིས་ནི་ད་རིགས་རྩིས་ཀྱི་སྒྲ་ཉན་པའི་ཉན་ཤེས་དེ་གང་ཟག་ལ་མ་བརྟེན་པར་ཐལ། རྟག་པ་ཡིན་པའི་ཕྱིར་ཟེར་ལབ་འདུག་བ། ད་དེ་འདྲ་ལབ་པ་ཡིན་ན་འོ་ན། འགོག་བདེན་ཡང་གང་ཟག་ལ་མ་བརྟེན་པར་ཐལ། སྐྱེས་བུ་ལ་མ་བརྟེན་པར་ཐལ། རྟག་པ་ཡིན་པའི་ཕྱིར་ཟེར། མ་རྩ་སྐྱེས་བུ་ལ་བརྟེན་མ་བརྟེན་ཟེར་ག་འདྲ་ཅིག་བཞག་དགོས་རེད་རེད་བ། དེ་འདྲ་ཅིག་མ་ལབ་བྱུང་ན། ཅིག་མགོ་མཚུངས་ཟེར་ན་འདྲ་མི་འདུག་སྤོ་ཅུག་ལོག་སྟངས་གཅིག་པ་འདྲ། ཕར་ལ་ཅིག་སྤོ་ཅུག་ཅིག་ལོག་བྱུང་དུས་ཚུར་ལ་ཡང་སྤོ་ཅུག་ལོག་བསྡད་པ་སོགས་འདྲ་ཅིག་དེ་སོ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 ་གི་ལན་མ་ཐུབ་པ་ཡིན་ན་ཅིག་དགག་ཟེར་སྐད་མི་འདུག་བ། དེ་ནི་དེ་འདྲ་ཡིན་ཏེ་དེ་ལྟ་ན་དོགས་པ་འདྲ་ཅིག་སླེབས་བསྡད་པ།